ཙི་ཆག་ཚུག་ཚུག་རེད་བ་ད་ཅི། ཨོ་ཡ། ད་མགོ་ནས་གཅིག་ཐོན་ད། མགོ་ནས་གཅིག་ཐོན་ད། ཙི་གུ་ཟེར། དེ་ལ་ཚུ་ཁྲི། ཕུ་ཚ། ཕུ་ཛ། ཛ། ཕུ་ཛ་རེད་བ། ཛ་རེད། ཕུ་ཛ། ཡ་ཁྱེད་རྣམ་པ་ཚོས་གཅིག་ལྟོས་ད་དེ། ཨོ་ཡ་དེ། ཡ། ད་ངས་ཅི་ནས་དྲི་བ་ཁ་ཤས་ཅིག་འདྲི་ཡོང་རེད། ད་ཡི་གེ་དེ་ནང་གི་སེམས་སྐྱོ་བོ་འདྲ་བཟོ་ཡོང་། དེང་སང་བོད་སྐད་ག་རེ་ལབ་དགོས་རེད། དེང་སང་ལ་དགའ་རྟགས་རེད་བ། དགའ་རྟགས་ཟེར་གི་རེད། དགའ་རྟགས་ད་སྙིང་དམར། དགའ་རྟགས་དེ་ནི། དགའ་རྟགས་སྙིང་དམར། དགའ་རྟགས་སྙིང་དམར་ཟེར་ན། ཧྲུའུ་ཚང་ལ་ཉར་ཚགས་ཉར་ཚགས་ ཟེར་གི་རེད། ཟེར་གི་རེད་བ། རེད། ཨོ་转发། བརྒྱུད་སྐུར་ཟེར་གི་རེད། བརྒྱུད་སྐུར་རེད་བ། རེད། ཨོ་ཡ། 分享། 分享བརྒྱུད་སྐུར་རེད། བརྒྱུད་སྐུར་མ་རེད། ཚང་མ་བརྒྱུད་སྐུར་ཡོང་དུ་མ་རེད། 分享། 分享ཟེར་ན་མཉམ་སྤྱོད་རེད་བ། མཉམ་སྤྱོད། ཨོ་ཡ། བརྒྱུད་སྐུར་ཟེར་ན་转发རེད་བ། བརྒྱུད་སྐུར་ཟེར་ན། རེད་རེད། ཨོ་ལྟ་བས། རེད་རེད། རེད་རེད། ཡ་དེ་ནས་二维码། རྩ་རྟགས་གཉིས་པ་འཛུགས་ཟེར་མ་རེད། རྩ་རྟགས་གཉིས་པ་ཅིག་ཟེར། ཡ་ཁོ་གཉིས་རེ་སྤྲོད་ཡོད་དང་། ཡ་བཀའ་དྲིན་ཆེ། བསམ་ཚུལ་གསུང་ཡ་ཡོད། ཡོད། ཡ་གཅིག་གསུང་རོགས། ད་སྤྱིར་གི་ད་དེང་སང་ང་ཚོ་ཕ་སྐད་མ་ཡིག་དེ་ད་ཉམས་དྲག་པོ་འདྲ་ཞིག་ཞིག་རེད། ད་ཅིག་སྤུ་གུ་ཁང་གི་བྱིས་པ་ནི་ལས་ཅིག་རྒྱ་སྐད་མ་གཏོགས་མེད་དུས་ཙམ་པ་དེ་ལ་ཅིག་ང་ཚོ་ཕ་མ་ཚོ་དོ་སྣང་བྱེད་བྱེད་དེ་ནི་ཅིག་རྒྱ་སྐད་རྒྱག་ས་དེ་ཅིག་ད་རང་རང་གི་སློབ་གྲྭའི་ནང་བརྩིས་དུས་ད་དེ་ནི་རང་ཁྱིམ་ནང་སླེབས་དུས་ཅིག་ཕ་སྐད་མ་ཡིག་དེ་ལ་མང་ཙམ་གི་རྒྱག་རོགས་ཟེར་གི། ཨོ་ཡ་བཀའ་དྲིན་ཆེ། སྐུ་ཚེ་རིང་། ཤུགས་རྒྱག་རེ་མཉམ་དུ། ལགས་སེ། ཨོ་ཡ། ཡ་ད་ནི་མ་མགྱོགས་པོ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 ། ཡ་བཀྲ་ཤིས་བདེ་ལེགས། 我不会说藏语。 不会说藏语。བཀྲ་ཤིས་བདེ་ལེགས། 哦，扎西德勒。 བཀྲ་ཤིས་བདེ་ལེགས། ཡ་དེ་ནས་མ་དེ་ཡིན་ཙེ་འགྲོ། ཡ་ཁོང་རྣམ་གཉིས་འདྲ་ད་འདྲི་ས་མི་འདུག་ཁོང་རྣམ་གཉིས་མ་གཏོགས་འདྲི་ས་མི་འདུག་གཞན་ད། ཡ་དེ་ནས་ཡ་ཅན་ཚོ། བཀྲ་ཤིས་བདེ་ལེགས། 你们前面刚付的是吧？ བཀྲ་ཤིས་བདེ་ལེགས། 你们刚拿的时候付的是吧？我付了，付了。然后刚才 ཨོ་ཡ། མི་མང་པོ་གཅིག་གིས་ཁྱེད་གཉིས་སླར་ཡང་འཚོགས་དགོས་ཀྱི་རེད་ཟེར། 骗子，这个骗子。 དེ་མི་འདྲི་ས་མི་འདུག་བ། དྲི་བ་འདྲི་ས་རྙེད་གི་མི་འདུག་ཁོང་གཉིས་འདྲ་ཡིན་ན་ཤེས་མི་ཤེས་མང་པོ་འདུག་སྟེ། ཡང་ག་རེ་རེད། འདྲི་ས་རྙེད་གི་འདུག་བ། ཁོང་ཚོ་ངོ་ཚ་ན་ར་བྱས་འདུག་དེ་ག་རེ་ཡིན་ན། ཀ་ངོ་ཚ་ན་བྱས་ཡ་རེ་ལྟོས་ཨ། ཁྱོད་ལྟོས་ཨ། ང་ཨ་བོ། ང་གཉིས་ཀོ་ད་ད། ང་ཨ་ཁུ་ལྟོས་ཨ། ཨ་རེ། ང་སྐད་གྲགས་རེད་ས་ད་ན། ཨོ་ཡ། ད་100%ཐམ་པ་སྐད་གྲགས་ཡོད་དེ་རྩེད་མོ་ལབ་གི་ཡིན། སོ་སོ་དེ་ད་ག་རེ་རེད་ལབ་ཤེས་པ་ཡོད་རེད་ལབ་མི་ཤེས་པ། ཡ་དེ་ནས་ཁོང་རྣམ་པ་ཚོ་ཁ་སྐད་ཅིག་ལ་སྐད་ཆ་དྲི་ས་རྙེད་གི་མི་འདུག་བ། དེ་ངོ་ཚ་ན་ཅིག་ཕོ་ཡ་མོ་མ་ངོ་ཚ་ཆེ་ཚ་ཡོད་རེད། ཤེས་ཤེས་དོ་ཤེས་དགོས་རེད། ཤེས་མ་ཤེས་དོ་དེ་ཐབས་ཤོར་གྱི་མ་རེད། ཙི་གེ། དེ་ནས། ཨ་མ། ང་ཨ་མ་ཁྱོད་ཐད་གཏོང་བལྟས་དོ་རེད། ལགས་སོ་བཀའ་དྲིན་ཆེ། དེ་ནས་ཁོང་རྣམ་པ་ཚོ་ཁ་ཤས་ཡིན་ན་ངོ་ཚ་ན་བྱེད་ཀྱི་འདུག་ད། ག་རེ་རེད་གཙོ་ཆེ་དེ་དེ་བསྒྱུར་བཅོས་གཏོང་དགོས་རེད་བ། ཡ་དེ་ནས་ཁྱེད་ལ་དྲི་བ་ག་རེ་སྐོར་ནས་འདྲི་དགོས། དྲི་བ་སླ་བོ་ཅིག་འདྲི་ཡོང་། ད་ང་མི་ཤེས། ཁྱོད་ཁྱོད་དྲ་དྲ་སྟ་དྲིས་དེ། ངས་ཤེས་དང་ངས་ཤེས་དེ་མི་ཤེས་དང་ངས་ཤེས། མ་རེད། ཁྱེད་ག་རེ་ཤེས་ཀྱི་ཡོད། ག་རེ་སྐོར་ནས་ཤེས་ཀྱི་ཡོད། ངས་ཅིག་འདྲི་ཡོང་། ག་རེ་སྐོར་ནས་ཤེས། ད་ངས་ཤེས་དང་དུ་ས་དུ་འགྲོ་བ་མ་རེད། ལགས་སོ་ལགས་སོ། ཀ་ན་བར་དུ་འདོན་ཤེས་ཀྱི་རེད་བ། འདི་འདོན་ཤེས་དེ་ཤེས། དེ་འདོན་མ་ཤེས་ནི་བེ་རེ་རྫོ་ངོ་ཚ་རེད་ན་ཅི། རེད། ཀ་ནས་ཀ་མད་30ཡོད་རེད་བ། ཀ་ནས་ཨང་10པ་དེ་ག་རེ་ཟེར་གི་རེད། ཨང་10པ་ཨ། ཆུ་འབྲུ་ཆུ་འབྲུ། ཀ་ནས་ཨང་10པ་དེ་ག་འདྲ་ཅིག་འདོན་དགོས་ཀྱི་རེད། ཀ་ནས་མར་འདོན་ཡོང་དུས་ཨང་10པ། ཀ་ཁ་ག་ང་ཅ་ཆ་ཇ་ཉ་དུ་འབྲུ་ཕོ་རྫོ་ལེ། ཕོ་འདུག་རྫོ་ལེ། ཨང་10པ་དེ། དེ་ང་རེ་རེ་ཀ་མ་འདུག་རེད་ཟེར་གི་ཨ། མ་རེད། ཨང་10པ་དེ་ག་རེ་ཟེར་གི་རེད། ཨང་10པ་ཨ། ཀ་ས་ང་ཀ་ཁ་ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ན་པ་ཕ་རེད། ཕ་རེད། ཕ་ཨ། ཡ་ཡིན། བཅུ་ཧ་རེད། བཅུ་བ། བཅུ་ཧ། ཨོ་ཕ་རེད། རེད་རེད་རེད། རེད། རེད་བ། 转发ཟེར་ནི་བོད་སྐད་ག་རེ་ལབ་དགོས་རེད། 转发ཟེར། དགུ་བཅུ་རེད། དགུ་བཅུ་རེད། བོད་སྐད་ལབ་སོང་ཡག་པོ་རེད། བརྒྱུད་སྐུར་ཟེར་ན་ཡང་འགྲིག་གི་རེད་བ། བརྒྱུད་སྐུར། ཡ་དེ་ནི་ཁོང་ལ་ཁ་ཤས་ཅིག་འདྲི་རེད། རེད་ཡ། རྟ་ཡི་པ་ལ་ག་རེ་ཟེར་གི་རེད། རྟ་ཟེར་ན་ཡོད་རེད་བ། རྟའི་པ། རྟ་ཡི་པ། ཏི་ལ་ཟེར་གི། ཏི་ལ་རེད། རེད། མི་ཡི་པ་ལ། མི་ཡི་པ་ལ། པ། མི་ཡི་པ་ལ་ཅི་ཟེར་རེད། མི་ཡི་པ་ལ་པ་མ། དེ་ནི། མི་ཡི་པ་ལ་ག་རེ་ཟེར་གི་རེད། མི་ཡི་པ་ལ་པ། སྤུ་གུ། ཨོ་སྤུ་གུ་རེད། ས་ཡི་པ་ལ། ས་ཡི་པ་ལ། ས་ཡི་པ། ས་ཡི་པ་ལ། སི་ཧོ་ཟེ་སི་ཧོ། རེད་ཨ། དེ་ངའི་ཕ་ཡི་ས་ཡི་པ་ལ་སི་ཧོ་རེད་ཨ། ཨོ་ཡ། མ་སྟེ་ང་ཡི་སྒོ་ང་རེད། མ་སྟེ་ག་ན་ས་ཁ་དང་མདོག་གི་ཆུ། ཨོ་རེད། ཡ་དེ་ལུག་གི་པ། ལུག་པ་ལ་ལུག་ལུག་གི་རེད་བ། ཨོ་ཡ། དེ་ནི་ར་ཡི་པ། ར་ཡི་པ་ཟེར། ར་ཡི་པ་ལ་རིག་མཛོ་ཡི་པ། མཛོ་ཡི་པ་ཟེར། ཏི་ལ། ཏི་ལ། ཨོ་ཡ། དེ་ནི་རྟ་ཡི་པ། རྟ་ཡི་པ་ཟེར། རྟ་ཡི་པ་མི་ཤོང་ངེ་ན་ཆི། རྟ་པ་རྟ། ཕ་ཨ་མ་ཕ་ཨེ་གི་རོས་ཕ་ཨེ། རྟ་ཡི་པ་ག་རེ་ཟེར། རྟ་ཡི་པ་ལ་རྟ་པ་ཟེར་གི་ཅང་ན་རྩེད་མོ་ཡ་ན་ཆི་མི་ཤེས། མི་ཤེས། མི་ཤེས། ཡ་ཡ། ད་རྒན་ཁོང་ལ་ཚིག་གྲོགས་ཟེར་ན་ཧ་གོ་གི་ཡོད། ཚིག་གྲོགས་ཟེར་ད་ཆོག་དེ་རྫུན་མི་ཟེར་ངས་ཤེས་མ་རེད་ཡ་ཆི། ཚིག་གྲོགས་ཟེར་ན་ངས་དེ་རིང་ཧ་གོ་བ་ཅིག་བཟོ་རེད། ཨོ་རེད། ངེད་གཉིས་ཡང་འདི་ནས་འཕྲད་སོང་གི་རེད་བ། འཕྲད་སོང་དུས་ཆ་100%་ཐམ་པ་གི་ཅིག་ག་རེ་རེད། དེ་ལ་ཕུན་སུམ་ཚོགས་པོ་ཅིག་ཐད་གཏོང་དེ་ཡག་པོ་ཅིག་འགྲོ་དགོས་གི་རེད་བ། ལེ། ངས་ཡང་ལེ་ལེ་ལེ། ང་ས་ནས་ཡང་སློབ་སྦྱོང་མང་པོ་བཟོ་དགོས་གི་རེད་བ། ཁྱེད་ས་ནས་ཡང་ངས་སློབ་སྦྱོང་མང་པོ་བཟོ་འགྲོ་གི་རེད་ཧ། ཧོ་ཡ། ད་དཔེར་ན་གཅིག་མ་ཡིན་སྟབས་བདེ་བོ་ཡོད་དེ་དང་ན་ཟེར། ད་སྟབས་བདེ་པོ་མེད་ན་འོ་ལ་བཟོ་རྒྱུ་རེད་མི་ད་ཞུ་མ་རེད་ང་གཉིས་རེད། ཡ་དེ་ཅི་སོང་ད། ཡ་ད་ཆོག་ཙི་ཤོག་ངས་ཤེས་དོ་ད། གཅིག་མ་ཡིན་ལ་ག་རེ་ཟེར་གི་རེད། ཆོས་དབྱིངས་སྒྲོལ་མ། ཆོས་དབྱིངས་སྒྲོལ་མ་ཟེར་གི་རེད་བ། ཆོས་དབྱིངས་སྒྲོལ་མ་ཟེར། ཨོ་ཡ། ད་ཚིག་གྲོགས་ཟེར་ན་ག་རེ་ཆགས་ཡོད་རེད་ཟེར་ན་ཚིག་གཉིས་ཅན་ཡོད་རེད་བ། ཆོས་དབྱིངས་ཟེར་ན་གཅིག་རེད་བ། སྒྲོལ་མ་ཟེར་ན་གཅིག་རེད་བ། དེ་གཉིས་ཚུར་མཉམ་དུ་འདུས་ཚར་དུས་ཚིག་གྲོགས་རེད། ཆོས་དབྱིངས་སྒྲོལ་མ་ཟེར་གི་རེད་བ། དཔེར་ན་ཇ་ཕོར་ཟེར་ན། ཇ་ལ་ཚིག་གྲོགས་ཅིག་སྦྲེལ་ན་ཇ་ཕོར་ཟེར་ཡ་འདྲ། ཨོ་ཇ་ཁང་ཟེར་ཡ་འདྲ། དེ་ཟེར་ཡ་འདྲ་ཡོད་རེད་བ། ཁ་ང་ཁང་ཁང་པ། ཁང་ལ་ཚིག་གྲོགས་སྦྲེལ་དགོས་ན་ཁང་པ་ཟེར་ཡ་འདྲ། དེ་ནི་ཁང་ཤོག་ཟེར་ཡ་འདྲ། དེ་འདྲ་མང་པོ་ཡོད་རེད་བ། ཡ་དེ་འདྲ་པོ་ཅིག་སྦྲེལ་ཤོག་རེད། ཨོ་ཡ། རང་ང་རང་རང་ལ་ཅིག་སྦྲེལ་དང་། རང་ཉིད། རང་ཉིད་དེ་དེ་སྐད་ནས་རང་ཚོགས་རེད། རང་ཚོགས། ཨོ་ད་ག་རེད། ད་མི་ཤེས། ཨོ་ཡ་འགྲིག་གི་རེད། ཡ་དེ་ནི་ར་ལ་ཅིག་སྦྲེལ། ར་ཚོ་ལེ། ར་ང་ཡ་རང་རེད་ས། རང་གི་རེད་རེད། ར་རྐྱང་པ། ར་ཨེ། ར་མ་ར་ལོག་ཨོ་ཡ། བ་ན་རོ་བོ་ང་བོང་། བ་ན་རོ་བོ་ངའི་བོང་ཚོ། བ་ན་རོ་བོ་ང་ཡ་བོ། མ་ན་རོ་མོ་བོ་མོ། མ་རེད། བ་ན་རོ་བོ་ང་བོང་རེད་བ་བོང་། བོང་ཟེར་གི་རེད། བོང་ལ་ག་རེ་སྦྲེལ་གི་རེད་ཚིག་གྲོགས། བོང་གུ། བོང་གུ། དེ་ནི། དེ་མི་ཤེས། ཨོ་ཡ། ཡ་དེ་ནི་ལ་ཞབས་ཀྱུ་ལུ་ག་ལུག་ལ་ཞབས་ཀྱུ་ལུ་ག་ཡ་ལུག་ཟེར་རེད། ལ་ཞབས་ལུ་ག་ལུག་ག་ངི་གང་ལུག་གང་རེད་བ་རེད། ལུག་གང་དང་ལུག་བཙུགས་པ་ཡིན་གྱི་རོ། ལུ་གུ། དེ་ནི། ལ་ཞབས་ལུ་ག་ལུག་ཚང་། ལུག་ཚང་། ལུག་ཚང་། ཨོ་ཡ། པ་ཡ་བཏགས་ས། པ་ཡ་བཏགས་ས་ཟོ་ལེ། པ་ཡ་བཏགས་ས་ང་ཡ་སང་རེད་ས། པ་ཡ་བཏགས་སང་རེད། པ་ཡ་བཏགས་ས། པ་ཡ་བཏགས་ས་རེད་ཨོ། རེད་ལ། པ་ཡ་བཏགས་སང་ཨེ་ན་ད་མི་ཤེས་ད་རྒྱུན་ཁུ་རོ་ད་ཨང་ད་ན་ཅི་ང་ངོ་ཚ་ད། ངོ་ཚ་ཡོད་མ་རེད་ད་དེ་གནས་ཀྱི་ཡོད་མ་རེད། ཟབ་ཟི་ཟེར། ཨོ། དེ་ནས། ཟ་ཁང་། ཟ་ཁང་། མ་རེད། དེ་ཟ་ཟ་རྐྱང་རེད་བ། ཟ་ཁང་ཟེར། པ་ཡ་བཏགས་ས། པ་ཡ་བཏགས་ས། ཟ་བ། དེ་ནས། དེ་མི་ཤེས་ན་ཆི། དྲན་གི་འདུག་པ་ཡ་བཏགས་ས་ང་ཡ་ས་ང་། ཡ་དེ་ནས་མ་གི་གུ་མི་ག་མིག་མ་གི་མི་གི་མིག་ཟོ་ལེ། མ་གི་གུ་མི་ག་ཡ་མིག་རེད་བ་ཡ། ཨོ་རེད། མིག་མིག་མི་ཤེས། ཤེས། མ་ཡིག་ཚིག་གྲོགས་མང་པོ་ཡོད་ར། མ་གི་མེ་ག་ཟེར་གི་མེ། མ་རེད། ག་ས་ཡོད་མ་རེད། མ་གི་གུ་མི་གི་མི་རེད། མ་གི་མེ་གི་མེ། མ་གི་མེ་གི་མེ་པ། མིག་པ། མིག་པ་ད་བརྗོད་ཀྱི་རོ། མིག་པ། ཨ་རེད། རེད་རེད་རེད། དེ་ནས། ཡ་དེ་ནས་མ་ན་རོ་མོ་ལ་ཅིག་འབྲི། མ་ན་རོ་མོ་ཙོ་ལ། མ་ན་རོ་མོ། མ་ན་རོ་མོ་ཙོ་ནི། མ་ན་རོ་མོ་བུ་མོ། བུ་མོ་འོ་རེད་ལ། འདྲེ་མོ། འདྲེ་མོ། ཨོ་ཡ། དེ་ནི་ཅིག་བོད་ཡིག་འདུག་ཤེས། བོད་ཡིག་ད་འདུག་ཤེས་དང་ང་སུ་ད་རྫི་མེད་འདུག་ཤེས་དང་འདུག་འདུག་མི་ཤེས་དང་འདུག་ཨོ་ཡ་དེ་ཅིག་འདུག་ད་དེ་ང་འདུག་མི་ཤེས་ཆོག་ཆུང་དུས་ད། ཨོ་ཡ། ཀ་ཧ་ཀ་ང་འདུག་ཤེས་མི་སྲིད་མི་ང་འདུག་མི་ཤེས། ཡ་དེ་ནི་དེ་ཙམ་བྱས་རེད་སྐུ་ཚེ་རིང་། ཨོ་ཚེ་རིང་། ཨོ་ཡ་སྐུ་ཚེ་རིང་ཨ། ཡ་འགྲོ་ཨ། དེ་ནི་ཡ་དེ་འགྲོ། ཨོ་ཡ་ད་འདི་ནི་ཚ་པོ་འགྲོ། ཡ་བཀྲ་ཤིས་བདེ་ལེགས། ཁྱེད་རྣམ་པ་ཚོ་ཡང་བསྐྱར་ཉོ་ཟེར། མི་མང་པོ་ཅིག་སུ་ལ་འདྲ། གཅིག་ལ་དྲིས་ཟེར། ཡ་ཁྱེད་གསུམ་ཀ་ལ་འདྲ་རེད། གཅིག་རེད་ངོ་ཚ་ཡོད་མ་རེད་ཡ། ཇོ་བོ་ཁྱེད་གསུམ་ཀ་ལ་དྲིས་ཟེར། ཡ་ཕེབས་ཤོག་ངོ་ཚ་ཡོད་མ་རེད། ད་ངས་དེ་རིང་དྲི་བ་སླ་པོ་ཅིག་འདྲི་ཡོང་། ཡ་རྒན་ཕེབས་ཤོག་ཡ་ཕེབས་ཤོག་བོད་ཡིག་སྦྱང་མྱོང་ཡོད་རེད་བ། སྦྱང་མྱོང་། ཕ་ཡུལ་ག་ནས་རེད་ཁྱེད། ཕ་ཡུལ་སི་ཁྲོན་གི་རེད། དཀར་མཛེས་རེད། དཀར་མཛེས་གི་རེད། ཁྱེད། དཀར་མཛེས་གི་རེད། དཀར་མཛེས་ཁྱེད། དཀར་མཛེས་རེད། དཀར་མཛེས། ཨོ་ཕ་ཡུལ་དཀར་མཛེས་ནས་རེད་བ། ཡ་དེ་ནས་ངས་ཁྱེད་རྣམ་པ་ཚོ་ལ་ཐ་སྙད་སྐོར་ནས་འདྲི་ཡོང་ད་ཡང་ན་ག་འདྲ་འདྲི་དགོས། ཐ་སྙད་ཅིག་དྲི་རོགས། ཐ་སྙད། ཡ་དེ་ནས་ག་ལེ་ཅིག་ཨ། དེང་སང་། དེང་སང་། དེང་སང་བོད་ཡིག་ག་རེ་ལབ་ཀྱི་རེད། དེང་སང་བོད་ཀྱི། སྙེ་མ། ཡ། སྙེ་མ་ཟེར་ད་སྙིང་དམར། སྙིང་དམར་རེད་བ། སྙིང་དམར། ཧོ་ཡ་རྩེད་མོ་ལ་སྐད་ཡག་པོ་ལབ་འདྲ་དེ་ཡོད་རེད། ཡ་དེ་ནས། ཡ། 二维码། ཉམས་ཀྱི། 二维码 ཅི་ར། 二维码。 ཡ་ཅི་དྲན་གི་འདུག་དྲན་གི་མི་འདུག་བ། 二维码 ཟེར་ན་གཙང་ཉིད་ཨང་རྟགས་ཟེར་ན་འགྲིག་གི་རེད་བ། མཚན་ཉིད་ཨང་ཟེར་ན་ཡང་འགྲིག་གི་རེད་བ། ཨོ་ཡ། ད་ཁོང་གཉིས་ཁྱེད་རྣམ་པ་ཚོ་ད་རྗེས་མ་ཅིག་དང་པོ་འདྲི་ཡོང་རེད། ཨེ་ཤི་ད། 流量。 流量。 ཡ་流量。 流量。 བོད་སྐད་ག་རེ་ལབ་དགོས་རེད། 流量 ལ། ཁྱེད་དྲན་གི་འདུག་ཞོར་ཚད་རེད་བ། ད་དེ་ཏོག་ཙམ་བཀག་འགྲོ་ཡོད་ན་ད་ཁྱེད་རྣམ་པ་ཚོ་ལ། སྒྱུ་རྩལ་ཡོད། སྒྱུ་རྩལ། སྒྱུ་རྩལ་འདྲ་མི་འདྲ། འཁྲབ་སྟོན་ག་འདྲ་བྱས་ན་འགྲིག་གི་རེད། སྤྲོ་འཆམ་གྱི་ནི་སྤྲོ་འཆམ་གྱི། སྤྲོ་དང་ན་གླུ་ཡང་ན་ག་རེ་འདྲེན་ན་སྒྲོལ་མ་ད་དགོང་གཅིག་བསྟན་སོང་དེ་ནང་བཞིན་བསྟན་ན་ཡང་འགྲིག་གི་རེད། ཡག་པོ་འདུག་ཟེར་ཚང་མ་གི་རྗེས་སུ་ཡི་རང་བྱེད་གི་འདུག་བ། ད་དགོང་བུ་མོ་གཅིག་སྒྲོལ་མ་ཡག་པོ་བསྟན་སོང་དངོས་གནས་དྲང་གནས། ཡ་དེ་ནས་ཁྱེད་རྣམ་པ་ཚོ། དེ་འདྲ་པོ་ཡོད། སྒྲོལ་མ། སྤྲོ་འཆམ་ན་མ་རེད། གླུ་ལེན་ན་ཆོག་གི་རེད། སྤྲོ་འཆམ་ན་སྤྲོ་འཆམ་ནི། སྤྲོ་འཁྲབ་དགོས། ཁྱེད། གླུ་ལེན་དགོས་ད་སྤྲོ་འཁྲབ་དགོས། སྤྲོ་འཁྲབ་ནི་ཁྱེད། སྤྲོ་འཁྲབ་དགོས་ད་སྤྲོ་ག་ནས་འཁྲབ་ན་ཚེ་ཚེ། སྤྲོ་འཁྲབ་ནི་དེ་ནས་སྒྲ་སྒམ་ཡོད། སྒྲ་སྒམ་མེད་བ། སྒྲ་སྒམ་མེད། སྒྲ་སྒམ་མེད། ཡ་དེ་ནས་ང་ཚོ་དེ་ནས་མར་ཅིག་འགྲོ་སུ་མ་ལོག་ཏུ་སྒྲ་སྒམ་དང་། ཡ་དེ་ནས་ཅིག་འགྲོ་རེད་མར་ཅིག་འགྲོ། ཁང་པ་ཡོད་རེད་བ། སྐར་མ་ཁ་ཤས་མ་གཏོགས་དགོས་གི་མ་རེད། ཁང་པ་ཡོད་རེད། མི་མང་པོ་བྱས་ཏེ་ཡ་དེ་ནས་འགྲོ། ཡ་དེ་ནས་མར་སོང་འགྲོ་རེད་ཡ། ཡ་སོང་། ཡ་དེ་ནས་མར་ཅིག་འགྲོ། ཁྱོད་ངའི་ས་དེ་ལབ་ཁྱེད་རྣམ་པ་ཚོ་ལ་གཞས་ཡོད། ཡ་ཤོག་ས་ལ་ཡོང་ན་ཡང་ཆ་རེད། ཡ་འདི་ན་ཕེབས་ཤོག་མགྱོགས་པོ་ཡིན། དེ་རྒན་ཁྱེད་དེ་གཅིག་འབྲི་རོགས་གྱིས། ཡ་ཆ་གཅིག་འབྲི། ཁ་པར་འབྲི་དགོས། ཁ་པར་འབྲི་དགོས་རེད། ཁྱེད་ཀྱི་འདི་ཅི་ལས་བ་རྒྱུ་རེད། ཡ། ཁྱེད་འབྲི་དགོས་རོ། ཁ་པར་ཨེ། ཁ་པར། ཁ་པར་ནང་ལོགས་ཡ་དེ་གཅིག་བྲིས། ནམ་རྒྱུན་བྲོ་མ་གཏོགས་གཞན་དག་ག་རེ་བྱེད་ཀྱི་རེད། ལས་ཀ་གཞན་དག་ཨ་ཡོད། ལས་ཀ་གཞན་དག་མེད། མེད། གཉིད་འདུག་ཡ་མ་གཏོགས་ཡོད་མ་རེད་བ། བཙུན་མོ་ལགས་ཀྱིས། བྲོ་དགོང་ཁ་མ་གཏོགས་རྡུང་གི་མ་རེད་བ། ཉིན་གུང་འགྲོ་གི་ར། ཉིན་གུང་གང་གཏོང་གི་རེད། ཉིན་གུང་མགྲོན་པ་ཡོད་རེད། རྡུང་གི་རེད། མགྲོན་པ་ག་ནས་ཡོད་རེད། མགྲོན་པ་ང་ཚོ་ཟ་མ་ཟ་ས་ནང་ན། ཟ་མ་ཟ་ས་ག་ན། ཁྱིམ་ནང་ལ། ཁང་པ་ནང་ན། ཁང་པ་ག་རེ་ནང་། རྒྱ་ཁུག་ཁང་པ་ག་རེ་ནང་ལ། རྒྱ་ཁུག་རྒྱ་ཁུག་ཨེ། བོད་ཁུག་ནང་ཡོད་མ་རེད་ལ། ཧོ་ཡ། ག་རེ་ག་རེ་ནང་རེད་ཟེར། འདི་ནི་ཡར་འགྲོ་ས་ཡོད་རེད། ད་ག་ན་ཡོད་རེད། མིང་ག་རེ་ཟེར། 西藏。 ཨོ། ཡ་ཡ། 西藏。 ཡ་ཁྱེད་རྣམ་པ་ཚོས་ཁྲི་གྲོགས་སླེབས་ཐུབ་ས། ཁྲི་གྲོགས་སླེབས་ནས་ཁོང་རྣམ་པ་ཚོ་གི་སེམས་སྐྱིད་པོ་ངང་ནས་ང་ཚོ་ལ་བྲོ་ཅིག་གཏོང་ཡོང་ཟེར། ཁྲི་གྲོགས་སླེབས་ཐུབ་ས་རེད། ད་མི་100་ལྷག་ཙམ་དགོས་ཀྱི་འདུག་རིན་མེད་ཀྱི་དོ་ཁུར་གནང་མེད་ཉིན་ཡོད་ན་དོ་ཁུར་ཅིག་གནང་རོགས་གྱིས། དམར་པོ་ནོར་བདག་ཅིག་མི་འདུག་བ། དེ་ཕ་ཅིག་ནས་ད་ནི་ལྟ་ག་ཆགས་བསྡད་ཡོད་རེད། ཡར་འགྲིག་རྟགས་བྱ་ཡོང་གི་རེད་བ། ཁྱེད་རྣམ་པ་ཚོས་ང་ལ་རིན་མེད་ཀྱི་དོ་ཁུར་གནང་མེད་ཉིན་འདུག་ན་དོ་ཁུར་ཅིག་གནང་རོགས་གྱིས། ཆ་ཚང་ལོ་བཀའ་དྲིན་ཆེ། ཨོ་ཡ། ཚང་མ་རྡོག་རྩ་གཅིག་སྒྲིལ་ཡིན་གོ། ད་ཕ་ཅིག་ཨོ་ད་ཁྲི་གྲོགས་སླེབས་ཤག་དངོས་གནས་དྲང་གནས་དེ་འདྲ་ཡིན། ཨོ་ཡ། དེ་ནས་ཁྱེད་རྣམ་པ་ཚོས་ང་ལ་རིན་མེད་ཀྱི་དོ་ཁུར་གནང་མི་ཉན་འདུག་ན་དོ་ཁུར་ཅིག་གནང་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། བཀའ་དྲིན་ཆེ། ཆ་ཚང་ལོ། ཡ་དེ་ནས་ང་ཚོ་མགྱོགས་པོ་ཁོང་རྣམ་པ་ཚོ་གི་བྲོ་ཅིག་སྙན་ལམ་ལ་ཕུལ་ཡོང་གི་ཡིན་ཟེར། བཀའ་དྲིན་ཆེ་ཨ། དངོས་གནས་དྲང་གནས། ང་ཚོ་ཡང་རྗེས་མ་རོགས་པ་ག་རེ་རྒྱག་དགོས་ན་རོགས་པ་ཕུལ་གི་རེད་ཨ་གོ། ལབ་ཤོག་ཨ་གོ། ཡ་ཡ། ཡ་ཡ། ཡ་ཁྱེད་ཕ་ཡུལ་ག་ནས་རེད་ཟེར། དཀར་མཛེས། ཚང་མ་དཀར་མཛེས་རེད་བ། ཨོ་ཡ། དཀར་མཛེས་རྐྱང་རྐྱང་རེད་ཟེར། དེ་ནས་ཁྱེད་རྣམ་པ་ཚོ་སློབ་གྲྭ་འགྲོ་མྱོང་ཡོད་རེད། འགྲོ་མྱོང་རེད། འགྲོ་མྱོང་། ད་འགྲོ་མ། སློབ་ཆེན་རེད་ད་ཅི་རེད། ཆི་ལབ། ཆི་ལབ་དགོས་ཟེར། ད་དེ་ཧ་གོ་གི་རེད། རྫུན་བཤད་གི་མ་རེད་བ། ག་རེ་བྱས་ནས་མ་སོང་ཡིན་སློབ་གྲྭ། གནས་ཚུལ་ཅི་དྲིས་སོང་། སློབ་ཆེན། སློབ་ཆེན། སློབ་ཆེན་མཐར་སོན་ཚར་ར། ང་མཐར་སོན་ཚར་བ་རེད། དེ་ཁྱོད་མཐར་མ་སོན་ར་སྤྲོད་ཡིན་ནས། ར་སྤྲོད་ཡིན་ནས། ར་སྤྲོད། ར་སྤྲོད་ཡིན་ནས་ཟེར། ཡ། དེ་ནས་ཤུགས་རྒྱབ་ཤོག་རེད། ཡ་ད་ཁྱེད་གཞས་དེ་ཡ་ཅིག 再没都唱完。你这这不就人了？可上下是。 ཨོ་ཡ། ད་གྲ་སྒྲིག་ཚར་སོང་། ཡ་ངས་ཡིན་ང་། ཡ་ཁྱེད་རྣམ་པ་གསུམ་དེ་གྲ་སྒྲིག་བྱེད་ཤོག་ཨ། སོ་ཁ་ཐོན་དགོས། ག་རེ་ཟེར་ལ། གསུམ་རྩེད་མོ་ལབ་དགོས། གསུམ་མཉམ་དུ་ཐོན་དགོས། ཡ། ངོ་ཚ་ཡ་གནས་ཀྱི་ཡོད་མ་རེད་རེད། ཁོང་རྣམ་པ་གསུམ་གྲ་སྒྲིག་ཚར་སོང་། རྔ་རྡུང་དགོས་ཀྱི་རེད་རྔ། རྔ་དགོས་ན་ཡང་རྔ་རྡུང་ཆོག་གི་རེད། རྔ་དགོས་མ་རེད། ཡ་ཨ་སི་རྩེད་མོ་ཟེར་ལ་རྔ་ད་རྡུང་པ་རྡུང་མི་རྡུང་རྔ་རྡུང་མི་རྡུང་རེད། ལི་ཐང་ནས་རེད་ཟེར། ལི་ཐང་ནས་རེད། ད་མང་པོ་ཅིག་ངོ་ཤེས་ཡ། ཁྱེད་གཉིས་ལི་ཐང་རེད་ལི་ཐང་རེད་ཟེར། ཁྱེད་གསུམ་ཟེར་གི་ཡོད། ཁྱེད་གཉིས་ཟེར་གི་མེད། ཡ། དེ་ནས་གྲ་སྒྲིག་ཚར་སོང་གི་རེད། ཡ་གསུམ་གཉིས་གཅིག་དེ་སྐད་མི་འདུག་ག་རེ་ཡིན། ཡ་དེ་གཅིག་སྒོ་ཡ་དེ་ཟེར། དེ་ང་ཡོད་སྒོ་སེ་ཐུབ་གི་མི་འདུག 评论赞ཡིན། ཤེར་རྒྱུག་རུ་བ་ཤེར་རྒྱུག་བཀའ་དྲིན་ཆེ་ཆ་ཚང་ལོ། དོ་ཁུར་མང་ཙམ་གནང་རོགས་བྱས། སེམས་དགའ་དགའ་སྤྲོ་སྤྲོ་ངང་ནས་ང་ཚོ་སློབ་སྦྱོང་བཟོ་རེད། ཁོང་རྣམ་པ་ཚོ་གིས་ང་ཚོ་ལ་སྤྲོ་ཅིག་བོར་སོང་བ་བཀའ་དྲིན་ཆེ་ཞུ་གི་ཡིན།